ཁ་སང་སྔོན་མ་ནས་ལན་མང་ཞུས་ཡིན། ད་ལྟ་ཡང་ད་ག་རང་མུ་མཐུད་དུ་བསྡད་ཡོད། སྤྱིར་བཏང་གི་ད་ཁ་སང་འདྲ་བྱས་ན་གནས་ཚུལ་ཆུང་ཆུང་ཞིག་བྲིས་ཤག་ཅི་ད་དེ་ཡིན་དུས་དེ་ཚོས་བྲིས་ཏེ་སྤྱིར་བཏང་གི་རྩ་བའི་གི་ཤུགས་རྐྱེན་ཆེན་པོ་ཞིག་ཡོད་མེད་ལ་མ་ལྟོས་པའི་གི་གནང་སྟངས་དེ་ཡག་པོ་གི་མ་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ཡང་གཅིག་ཞུ་གི་ཡིན། ང་ཚོ་དམངས་གཙོའི་ནང་ལ་ཕྱི་གསལ་ནང་གསལ་ཡིན་ཙང་དེ་ཚོ་ཞུ་དགོས་ཡ་དེ་གལ་ཆེན་པོ་འདུག་དཔེ་བཞག་ན་ད་སྔོན་མ་འདྲ་ཞིག་མཚོན་པ་ཡིན་ན་ང་ཚོ་གི་སྤྱི་འཐུས་དེ་སྔོན་ཚོགས་གཙོ་དེ་འོས་འདེམས་བྱེད་དུས་ཙམ་པ་ལ་སྔོན་འགྲོ་དང་དངོས་གཞི་བྱས་ནས་འོས་ཤོག་བླུགས་དགོས་རེད། དེ་འདྲའི་སྔོན་འགྲོ་སྐབས་ལ་དེ་ནས་མི་རེ་རེ་གིས་སྤྱི་འཐུས་འོས་གཞི་མི་གསུམ་གསུམ་བླུགས་ཡ་དེ་འདྲའི་ལ་སོགས་པ་གང་ལྟར་སྔོན་འགྲོ་དངོས་གཞི་གཉིས་ཆ་ཡོད་རེད། དེ་འདྲ་ཡིན་དུས་ད་སྐབས་16་པའི་སྐབས་ལ་དེ་ནས་ང་ཚོ་འོས་བསྡུའི་སྒྲིག་གཞི་ལ་འགྱུར་བ་བཏང་ནས། དེ་འདྲའི་མ་དགོས་པ་བྱས་ཐེངས་མ་གཅིག་སྤྱི་འཐུས་45་གི་ནང་ལོགས་ནས་དེ་ནས་མིང་གཞུང་དེའི་ནང་ལོགས་ལ་དེ་ནས་འོས་འདེམས་བྱས་ཐམ་ཀ་རྒྱབ་ཡ་ན་རེད། དེ་འདྲའི་གི་ཐོག་ནས་ཐག་གཅོད་བྱས་ཏེ་སྒྲིག་གཞི་འགྱུར་བ་སོང་རེད། བྱས་ཙང་དེ་འདྲའི་དེ་ཁ་སང་དེའི་ཇི་མ་ཇི་བཞིན་གྱི་སྤྱིར་བཏང་གི་རྩ་བའི་གོ་སྒྲིག་གནང་དགོས་ཡ་ཞིག་རེད། དེ་ནི་དེ་རྩ་བའི་ཆེ་ས་ནས་གོ་སྒྲིག་གནང་མི་དེ་གང་ཡང་ལབ་ཡ་མེད་དེ། ཆུང་ས་ནས་དགོངས་པ་བཞེས་སྟངས་ལ་སྐྱོན་ཆ་ཁ་ཤས་འདུག་དེ་ག་རེ་རེད་འདུག་ལབ་ན། མི་45་གི་མིང་གཞུང་ཡོད་པ་གི་ཅིག་བཀྲམ་སོང་། དེ་ནས་དེ་ད་དེར་ད་སྤྱི་འཐུས་ཚོགས་གཙོ་འོས་བསྡུ་བྱེད་དུས་ཙམ་པ་ལ་སྤྱིར་བཏང་གི་ད་མི་གཅིག་གི་མིང་ལ་ཐེལ་ཙེ་རྒྱབ་དགོས་གོ་ར། དེ་ནས་རྟགས་རྒྱབ་ནས་དེ་བྱེད་དགོས་ར། བྱས་ཙང་དེ་འདྲ་ཡིན་དུས་ད་ལན་མིང་གཞུང་སྒྲིག་སྟངས་དེ་ཨང་དང་པོ་དེ་ལ་དབུས་གཙང་གི་མིང་གཞུང་དེ་བསྒྲིགས་ཤག་སྤྱིར་བཏང་སྔོན་མ་ཡིན་ན་རེད། ད་ལོ་འདྲ་ཞིག་མཚོན་པ་ཡིན་ན་འོས་ཤོག་བླུགས་དུས་ཙམ་པ་ལ་ཚོགས་གཙོ་ཚོགས་གཞོན་འོས་ཤོག་བླུགས་དུས་ཨང་དང་པོ་སྤྱིར་བཏང་རྩ་བའི་ང་ཚོ་གི་སྔ་འགྱུར་རྙིང་མ་ནི་འགོ་ཚུགས་རེད། ད་ལོ་ཡང་དེ་བར་དེ་ལ་བར་བརྒལ་ཚོགས་གཙོ་དེ་སྒང་ལ་བཏང་ཤག་སྤྱིར་བཏང་བར་བརྒལ་ཚོགས་གཙོ་ཟེར་ཡ་དེ་སྤྱི་འཐུས་ཀྱི་དམ་བཅའ་ཕུལ་ཚར་བའི་རྗེས་ནས་ད་དུས་ཚོད་རྫོགས་རེད། ནམ་རྒྱུན་ཡིན་ན་དེ་འདྲའི་ལུགས་སྲོལ་མི་འདུག་དེ་ད་དེ་ཁྱད་པར་ཆེན་པོ་ཞིག་མེད་པའི་དབང་དུ་བཏང་། ཡིན་ན་ཡང་མིང་གཞུང་གི་ཐོག་མ་དེ་ལ་དབུས་གཙང་གི་སྤྱི་འཐུས་དེ་བསྒྲིགས་ཡོང་དུས་དེ་གི་ཁྱད་པར་ཆེན་པོ་ཞིག་འདུག་སྤྱིར་བཏང་གི་སྤྱི་འཐུས་རང་ལ་ད་དེ་འདྲའི་རང་གི་གང་ཤེས་དེ་ཡིན་ན་སྟབས་བདེར་ཤོག་ཅིག་འདུག་ཨང་དང་མིང་གཞུང་དང་པོ་ཁོ་རང་ལ་ཡ། དེ་ནས་དབུས་གཙང་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས་དང་པོ་སླེབས་ཡོང་དུས་ཁོང་ནི་ཚོགས་གཙོ་ཐོབ་ན་ཚོགས་གཙོ་དང་ཚོགས་གཙོ་མ་ཐོབ་ན་ཚོགས་གཞོན་ལ་བཞེངས་ཡ་ཡིན་དུས་གང་ལྟར་འོས་གཞི་གཉིས་ཆ་གི་ནང་ལོགས་ལ་ཁོང་ཡོད་དེ་རེད། དེ་ཡིན་དུས་ང་ཚོ་གི་ལག་པ་རག་ཡོང་བ་གི་མིང་གཞུང་དང་པོ་ཁོ་རང་45་ནང་ནས་མིང་གཞུང་དང་པོ་དེ་ལ་སྒྲོལ་མ་ཚེ་རིང་ལགས་བཞག་འདུག་འོས་བསྡུ་ལས་ཁུངས། བྱས་ཙང་དེ་འདྲ་ཡིན་དུས་སྤྱི་ཡོངས་ཀྱི་ད་ལོ་ང་ཚོ་གི་ཡིན་ན་རེད། ནམ་རྒྱུན་འོས་བསྡུ་བྱས་ན་ཡང་མིང་གཞུང་ཨང་དང་པོ་དེ་དེ་ནས་སྔ་འགྱུར་རྙིང་མ་ནས་འགོ་བཙུགས་ནས་ཡོང་གི་རེད། དེ་ནས་སྔ་འགྱུར་རྙིང་མ་ནས་བྱས་ནས་དེ་ནས་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པ་བསྒྲིགས། དེ་ནས་དབུས་གཙང་དང་མདོ་སྟོད་མདོ་སྨད། དེ་ནས་ད་ག་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་བྱས་ནས་དེ་འདྲ་བྱས་ནས་སྒྲིག་དགོས་རེད། དེ་ཡིན་ན་ད་ལོ་དམིགས་བསལ་བྱས་ནས་དབུས་གཙང་དང་པོ་ལ་བཞག་བཞག་དེ་གི་སྤྱིར་བཏང་གི་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་དེ་ཚོ་ཚང་མ་ཚད་མཐོན་པོ་ཡོང་དགོས་ཀྱི་རེད། ང་ལས་ཁོ་ཚང་མ་ཚད་མཐོ་བ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེ་གི་འགོ་ཁྲིད་དགོས་ཀྱི་ཡོད་མེད་མི་ཤེས། དེ་མི་མང་པོ་ཞིག་གིས་ཡར་ལྟ་མར་ལྟ་བྱེད་དགོས་ཡ་གནས་སྟངས་ཅིག་ཆགས་བཞག་བྱས་ཙང་དེ་འདྲ་ཡིན་དུས་དེ་ཚོ་བྲིས་དེ་ལ་སྤྱིར་བཏང་གི་ང་ཚོ་ནམ་རྒྱུན་གྱི་སྤྱི་འཐུས་འོས་བསྡུ་ན་དེ་འདྲ་ཡིན་པ་ཁྱད་པར་ཞིག་ཡོད་རེད། ད་མང་ད་མིང་ཐོ་དང་པོ་ལ་བཞག་དེ་ཚོ་དང་ཁྱད་པར་ཞིག་ཡོད་རེད། དེ་ནི་གང་ཡིན་པ་ནམ་རྒྱུན་གྱི་ཡོད་པ་ནང་བཞིན་བྱས་ནས་སྒྲིག་ཐུབ་པ་ཡིན་ན་ལྟ་ཚུལ་དང་མཐོང་ཚུལ་མ་ཡོང་ཡ་ལ་ཁྱད་པར་འདུག་བྱས་ཙང་དེ་འདྲའི་དུས་འོས་བསྡུ་ལས་ཁང་གི་དེ་ཚོ་ཚང་མའི་སྒང་ལ་ཡང་ཅིག་བྱེད་སྟངས་འདྲ་དེ་ལོ་ཁ་གང་པོ་ཞིག་གས་མ་བྱུང་། དེ་ནི་ཁ་སང་འདྲ་ཞིག་ཡིན་ན་དང་པོ་བཤད་ཡག་གི་བསམ་བློ་ཅིག་བཏང་ཡིན། ཡིན་ན་ད་ཕལ་ཆེར་སྤྱི་འཐུས་དེ་ཚོ་ཚང་མ་ད་རྒྱ་ཆེའི་མི་མང་གི་འོས་འདེམས་བྱས་བཞག་པ་རྐྱང་རྐྱང་ཡིན་དུས་དེའི་གི་དེ་འདྲའི་གི་ཤུགས་རྐྱེན་གི་ཨ་ཡོད་བསམ་ནས་དེ་སྐད་བཤད་མེད། གལ་སྲིད་སྤྱིར་བཏང་གི་འོས་ཐོབ་ཐོབ་ཤོར་དེ་འདྲ་བྱུང་ན་དེའི་སྐོར་གི་བསམ་ཚུལ་དེ་ཞུ་དགོས་བསམ་སོང་། དེ་ཡིན་ན་ད་མཐའ་མ་སྐད་བཤད་མེད་དེ། ཡིན་ན་ཡང་དེ་མི་མང་གི་ངོས་ནས་ག་འདྲ་བྱེད་ཀྱི་ཡོད་མེད་ཤེས་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་དེའི་གི་སྐོར་དུ་ང་མིན་ན་ཡང་དེ་འདྲའི་གི་རྟགས་གསལ་བྱུང་མཁན་མང་པོ་བྱུང་ཤག་ཡིན་ན་ཡང་ད་དྲ་ལམ་ཁག་ལ་འདི་འདྲའི་བྱས་ནས་ཞུ་མཁན་དེ་དཀོན་པོ་ཡིན་ཙང་དེ་གི་ང་དེའི་ཐོག་ནས་དེ་ཡང་ཅིག་བཤད་ཡག་གི་འདོད་པ་བྱུང་། ད་དེ་ནས་མཐའ་མ་དེ་ལ་ཚིག་གི་ཉུང་ཉུང་ཅིག་བཤད་ཡ་ཡིན། ད་གཙོ་བོ་དེ།